རྒྱ་ཆེ་བའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་བསྟན་འཛིན་ཆོས་དབྱིངས་ཡིན། སྤྱི་ཟླ་11པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ཟླ་11པའི་ཚེས་17ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་རྒྱལ་ཁབ་ཆེན་པོའི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་ཡོངས་སུ་བཞེས་ཏེ་མི་ལོ་75འཁོར་བའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་རྒྱལ་ཁའི་ངང་འཚོགས་ཡོད་པ་དང་། རྒྱལ་ས་ལྡི་ལིར་དུས་སྟོན་དེ་དང་འབྲེལ་ཆེད་དོན་མི་སྣའི་བགྲོ་གླེང་ཞིག་འཚོགས་ཡོད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོར་རྒྱ་གར་དུ་གནས་འཁོད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ལྕམ་སྐུ་ཨེ་ལི་སི་ཁ་ཛི་ག་བ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ། ས་གནས་མང་ཚོགས་ཀྱིས་ལྷན་འཛོམས་ཀྱི་དུས་སྟོན་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་ལྷན་ཚོགས་ཀྱི་གསུང་བཤད་གནང་ཡོད་པ་རེད། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ལྕམ་སྐུ་ཨེ་ལི་སི་ཁ་ཛི་ག་བ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་གནང་ཕྱོགས་ལ་ཆེ་བསྟོད་བྱས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་བོད་ཕྲུག་རྣམས་ལ་ཤེས་ཡོན་སློབ་སྦྱོང་གི་བགོ་སྐལ་བསྩལ་ཡོད་པ་སོགས་གསུངས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་གི་སྲིད་འཛིན་ཐོག་མ་ཝ་སི་ལབ་ཧ་ཝེལ་དམ་པ་གཉིས་ཀྱི་མཛའ་བརྩེ་གི་འབྲེལ་ལམ་སྐོར་གསུངས་གནང་སོང་། གཞན་ཡང་མཛད་སྒོའི་ཐོག་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་ཀྱི་གཏན་སློབ་ཁག་བདུན་དང་བོད་ཕྲུག་ཁྱིམ་སྡེ། མ་སུ་རི་བོད་ཁྱིམ། རྒྱ་གར་དང་བལ་ཡུལ་གྱི་ཉིན་སློབ་ཁག་གི་སློབ་ཟུར་བཅས་ཀྱི་སློབ་ཟུར་ཐུན་མོང་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་བསྟར་འབུལ་ཞུས་ཡོད། ཡང་དུས་སྟོན་དེ་དང་འབྲེལ་ལྡི་ལི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་ཆེད་དོན་མི་སྣའི་བགྲོ་གླེང་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་བཞུགས་གནང་ཡོད་པ་རེད། གཞན་ཡང་ལས་རིམ་འདིའི་ཐོག་གཞུང་ཚབ་ཟུར་པ་སྐུ་ཞབས་ཤིབ་ཤན་ཁར་མི་ནོན་ལགས་དང་། རྒྱ་གར་གྱི་ཕྱི་འབྲེལ་སྲིད་ཇུས་དང་འཐབ་ཇུས་ཀྱི་གནད་དོན་ལ་མཁས་པ་སྐུ་ཞབས་ར་ཇ་མོ་ཧན་ལགས། རྒྱ་གར་གཞུང་ཚབ་ཟུར་པ་སྐུ་ཞབས་ཌི་ལིབ་སིན་ཧ་ལགས་དང་། ཝཱ་ཎ་དབུས་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས་གཙོས་གཙོ་བཞུགས་གནང་ཡོད་པ་རེད། ཟླ་བ་འདིའི་ཚེས་4ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་ཨ་རིའི་རྒྱལ་ཡོངས་དམངས་གཙོ་ཆབ་སྲིད་བསྟི་གནས་ཁང་གིས་སྤྱི་ལོ་2025ལོའི་དམངས་གཙོ་ཞབས་ཕྱིའི་གཟེངས་རྟགས་ཕུལ་ཡོད། དེ་ཡང་ཨ་རིའི་རྒྱལ་ཡོངས་དམངས་གཙོ་ཆབ་སྲིད་བསྟི་གནས་ཁང་ནས་རྒྱ་ནག་གཞུང་གི་བཙོན་འཇུག་འོག་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་འདི་ལོའི་དམངས་གཙོ་ཞབས་ཕྱིའི་གཟེངས་རྟགས་ཕུལ་ཡོད་པ་དང་། དགེ་བཤེས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཚབ་བྱས་ཏེ་གཟེངས་རྟགས་འདི་ཉིད་བཞེས་ཡོད་པ་རེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་འདི་ལོའི་དམངས་གཙོ་ཞབས་ཕྱིའི་གཟེངས་རྟགས་འབུལ་བཞེས་ཀྱི་དགའ་སྟོན་དང་འབྲེལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་དང་སྦྲགས། མགོན་པོ་གང་ཉིད་མཆོག་ནས་དྲང་བདེན་ལ་ཐུགས་ཡིད་ཆེས་མཛད་ཀྱི་ཡོད་པ་བཞིན། མི་རིང་བར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་ཆེ་མཐོང་དང་རང་དབང་ལྡན་པའི་མི་ཚེ་སྐྱེལ་ཐུབ་རྒྱུའི་ཐུགས་རེའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་17ཉིན་ཁ་ན་ཌའི་བོད་དོན་ཞུ་གཏུག་ཉིན་མོ་དང་བསྟུན། ཁ་ན་ཌའི་གྲོས་ཚོགས་འོག་མའི་ཚོགས་ཁང་ནང་དུ་ཁ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇ་མི་སི་མ་ལོ་ནི་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨེ་ལེག་སི་སྦར་ནེད་མཆོག། གྲོས་ཚོགས་འཐུས་མི་སྐུ་ཞབས་ཁ་རམ་སྦར་དེ་སི་མཆོག་ནས་ཁ་ན་ཌའི་གྲོས་ཚོགས་འོག་མའི་ཚོགས་ཁང་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་བྱམས་སྙིང་རྗེ་གོང་འཕེལ་གྱི་མཛད་འགན་ལ། སྤྱི་ལོ་2025ལོ་འདི་བཞིན་བྱམས་བརྩེ་ཡི་ལོ་ཞེས་གྲོས་ཚོགས་ནས་གསལ་བསྒྲགས་སྤེལ་གནང་ཡོང་བའི་རེ་འདུན་དང་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་བ་དང་ཆབས་ཅིག་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་ཌི་གྷེ་ཡར་མཆོག་ལ་ཁ་ན་ཌའི་གྲོས་ཚོགས་སུ་དམིགས་བསལ་གྱི་དགའ་བསུ་ཞུས་ཡོད་པ་རེད། སྤྱི་ཟླ་11པའི་ཟླ་མཇུག་ཏུ་རྒྱལ་སྤྱིའི་གླེང་སྟེགས་གལ་ཆེ་ཁག་ཅིག་གི་ཐོག་བོད་ནང་གི་གནས་སྟངས་གླེང་སློང་དང་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་སོགས་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་བྱུང་བའི་ཁྲོད། ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་18པ་དང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉན་ཞིབ་བཅས་ཀྱི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གསལ་སྟོན་དང་བོད་དང་བོད་མིའི་རང་དབང་ལ་རྒྱབ་སྐྱོར་གྱི་དགོས་འདུན་ཤུགས་ཆེ་བཏོན་གནང་ཡོད། སྤྱི་ཟླ་11པའི་ཚེས་20ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་གིས་ཆོས་ལུགས་ལ་དམ་དྲག་ ཆོས་དད་རང་དབང་ལ་ཉེན་ཚབས་དང་གནད་དོན་དེ་ཨ་རིར་གལ་གནད་ཆེ་ཚུལ་ཞེས་པའི་བརྗོད་གཞིའི་ཐོག་ཉན་ཞིབ་ལས་རིམ་ཞིག་ཚོགས་ཡོད་པ་དང་། སྐབས་དེར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཟུར་པ་ས་མུལ་སྦུ་རོང་སྦེག་མཆོག་གིས། རྒྱ་ནག་གཞུང་གིས་བོད་ནང་གི་རིག་གཞུང་རྩ་མེད་གཏོང་བའི་སྲིད་ཇུས་ལག་བསྟར་མུ་མཐུད་བྱེད་བཞིན་པ་དེར་ཨ་རིའི་གཞུང་ནས་ཐེར་འདོན་གནང་དགོས་པ་མ་ཟད། རྒྱ་ནག་གཞུང་ལ་མ་འོངས་པའི་སྐུའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་ལུགས་བརྗོད་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་གནང་ཡོད་པ་དང་། ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་ཇེ་ཌི་ཝན་སི། ཡང་ན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཁོ་རུ་བིའོ་མཆོག་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་གཏོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་དགོས་པ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་ཇུས་ལ་རྒྱབ་སྐྱོར་གནང་དགོས་པ་མ་ཟད། ཉིན་གྲངས་60་ལྟ་བུའི་དུས་བཀག་ནང་ཚུད་ལ་རྒྱ་ནག་གཞུང་ནས་དབུ་མའི་ལམ་གྱི་སྲིད་ཇུས་ལ་ངོས་ལེན་མ་བྱས་ཚེ། ཨ་རིའི་གཞུང་གི་ངོས་ནས་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཡོངས་གྲགས་གནང་དགོས་པའི་ནན་བརྗོད་གནང་ཡོད། I believe we should announce our support for the Dalai Lama's middle way approach for Tibet, genuine autonomy for Tibet within China. Now, while I have significant doubts that this will work, but if China will not agree to this within a set period of time, say 60 days, we should announce our recognition of an independent Tibet. If they're not going to go with this route that he's put forward, we should announce our support for an independent Tibet. Tibet, and for that matter, Xinjiang, have never been a part of China. གཞན་ཡང་ཉན་ཞིབ་ལས་རིམ་འདིའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། སྤྱི་ལོ་2020་ལོའི་ཨ་རིའི་བོད་དོན་སྲིད་ཇུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དགོངས་དོན། ཨ་རིའི་གཞུང་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ངོས་འཛིན་ཐད་ལ་ཐེ་ཇུས་དང་བོད་མིའི་ཆོས་དད་རང་དབང་རྡོག་རོལ་གཏོང་མཁན་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོར་རྒྱལ་སྤྱིའི་མ་ཁི་ནི་སི་ཀིའི་ཁྲིམས་སྒྲིག་འོག་ནས་ཉེས་ཆད་འགེལ་དགོས་སྐོར་གསུངས་ཡོད་པ་རེད། The Trump administration should implement TPSA, other legislative and sanction Chinese authorities who deny Tibetan religious freedom. They should engage multilaterally with other countries on Tibetan religious freedom. They should demand the release of Tibetan political prisoners, including the 11th Panchen Lama and Tang Edi. They should stop transnational repression. དེ་བཞིན་ཕྱི་ཚེས་27་ཉིན་སུད་སི་གྲོང་ཁྱེར་གྱི་ཇི་ནི་ཝར་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18་པའི་ཟུར་ཚོགས་སུ། སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་དམངས་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་སྤྱི་ལོ་1959་དང་སྤྱི་ལོ་1961། སྤྱི་ལོ་1965་ལོ་བཅས་ལོ་དེ་དག་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལྷན་ཚོགས་ནས་བོད་དང་བོད་མིའི་རང་དབང་སྲུང་སྐྱོབ་སྐོར་གྲོས་ཆོད་གཙོ་བོར་བྱས་པའི་བོད་ནང་རྒྱ་ནག་གཞུང་གི་བཙན་གནོན་ལ་སྐྱོན་འཛུགས་ཀྱི་གྲོས་ཆོད་གཏན་འབེབས་གནང་བ་ཁག་དྲན་སྐུལ་དང་སྦྲགས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལོ་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་པ་མ་ཟད། བོད་མི་ན་ཆུང་བྱིས་པ་ཚོར་སྐད་ཡིག་དང་རིག་གཞུང་གི་རང་དབང་མེད་པའི་བཅའ་སྡོད་སློབ་གྲྭར་བཙན་འཇུག་གིས་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྡོག་རོལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་ཡང་སྲིད་གཙོ་བྱས་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་མ་དང་སྤྲུལ་སྐུ་རྣམ་པའི་ཡང་སྲིད་ངོས་འཛིན་གྱི་གནད་དོན་ཐོག་ཐེ་ཇུས་བྱས་དང་བྱེད་མུས་སོགས་ཆོས་དད་རང་དབང་ལ་དམ་དྲག་ཆེན་པོ་བྱེད་བཞིན་པའི་གནད་དོན་ཁག་གསལ་སྟོན་གནང་ཡོད་པ་རེད། དེ་བཞིན་སུད་སི་སྐུ་ཚབ་དོན་གཅོད་ཁང་གི་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱས་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གླེང་སྟེགས་ཐེངས་18་པའི་ཐོག་ངག་ཐོག་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། གསེར་རྟ་བླ་རུང་སྒར་ནས་རྒྱ་ནག་གཞུང་གིས་དགེ་འདུན་པ་དང་བཙུན་མ་1000་ལྷག་ཕྱིར་ཕུད་བཏང་བ་དང་། དྲག་གནོན་ཧ་ཅང་ཆེ་བའི་ཁོར་ཡུག་ནང་བྱེ་ཟང་རྒྱ་མཚོ་ལྟ་བུའི་བོད་མི་ཁག་ཅིག་གིས་རང་སྲོག་བཅད་དགོས་བྱུང་བའི་གནས་སྟངས། དེ་བཞིན་མཁན་པོ་བསྟན་པ་དར་རྒྱས་ལགས་དང་སྡེ་བའི་མི་མང་20་ལྷག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་བརྩམས་པར་འཛིན་བཟུང་བྱས་པ། བཀག་ཉར་ཁང་ནང་སྡུག་སྦྱོང་མནར་གཅོད་འོག་མགོན་པོ་རྣམ་རྒྱལ་ལགས་ཀྱིས་ཚེ་སྲོག་ཤོར་བའི་སྐོར། དེ་བཞིན་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་མེད་པའི་ཁྲིམས་བཤེར་བྱས་པ། དེ་བཞིན་གནས་སྟངས་ཁ་གསལ་མེད་པར་རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧུམ་དཀར་རྡོ་རྗེ་མཆོག་སྐུ་གྲོངས་པ་སོགས་བོད་ནང་གི་བོད་མི་ཚོར་ཧ་ཅང་ཛ་དྲག་གི་དཀའ་ངལ་འཕྲད་བཞིན་ཡོད་པ་ཁག་གསལ་སྟོན་གནང་ཡོད། དེ་བཞིན་ཕྱི་ཚེས་29་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18་པའི་ཐོག་བོད་དོན་ལས་འགུལ་བསྟི་གནས་ཁང་གི་ཉམས་ཞིབ་པ་དང་འཐབ་ཇུས་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་ནང་གི་བོད་མིའི་སྟེང་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་ཇུས་ལག་བསྟར་བྱེད་བཞིན་པའི་སྐོར་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ནང་གི་སློབ་ཕྲུག་ས་ཡ་1་མ་ཟིན་ཙམ་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་། མི་རིགས་ཀྱི་ངོ་བོ་དང་ཁ་བྲལ་གཏོང་བའི་ཐབས་ཇུས་ལག་བསྟར་བྱེད་བཞིན་པ་གསལ་སྟོན་གནང་བ་དང་སྦྲགས། སྲིད་གཞུང་གང་འདྲ་ཞིག་ཡིན་རུང་ཇི་ཙམ་གྱིས་མི་མང་ཐོག་དམ་དྲག་བྱེད་ཅིང་དེ་ཙམ་གྱིས་སྤྱི་ཚོགས་ཀྱི་ཞི་བདེ་དང་བརྟན་ལྷིང་ལ་གནོད་སྐྱོན་ཡོང་རྒྱུ་ཡིན་སྐོར་གཏམ་བཤད་གནང་ཡོད། ཡང་ཟླ་བ་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་གྱི་ཨ་སམ་དང་ཨུ་ཏར་པ་ར་དེ་ཤི་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་ཡོད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་མང་ཚོགས་དང་ལྷག་པར་དུ་རྒྱ་གར་གྱི་གཞོན་སྐྱེས་ཁྲོད་བོད་དོན་གོ་རྟོགས་ཀྱི་ལས་འགུལ་ལ་དམིགས་ཏེ། ཉེ་ལམ་ཟླ་བ་འདིའི་ཚེས་20ནས་འགོ་འཛུགས་ཀྱིས་སྤྱི་ཚེས་25བར་ཨ་སམ་མངའ་སྡེ་གོ་ཝ་ཧ་ཊི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་པ་ར་ཀི་ཇོ་ཏི་ཤི་པུར་གཙུག་ལག་སློབ་གཉེར་ཁང་དང་། ཁོ་ཏིན་གཙུག་ལག་སློབ་གཉེར་ཁང་། གོ་ཝ་ཧ་ཊི་གཙུག་ལག་སློབ་གཉེར་ཁང་། རོ་ཡལ་གོ་བལ་གཙུག་ལག་སློབ་གཉེར་ཁང་། དེ་ནས་ཡུ་པི་མངའ་སྡེ་ལོག་ནོ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཝེ་རི་ཡས་ཌི་ཕེན་སི་ཨ་ཁ་ཌ་མི་ཞེས་པའི་རྒྱལ་སྲུང་སློབ་གཉེར་ཁང་དང་། ལག་ནོ་གཙུག་ལག་སློབ་གཉེར་ཁང་། IMRT ཚོང་ལས་རིག་པའི་མཐོ་སློབ། SR Group of Institution ཞེས་པའི་མཐོ་སློབ་བཅས་སོ་སོར་ཆེད་ཕེབས་ཀྱིས་དགེ་སློབ་རྣམས་ལ་ས་ཁམས་ཆབ་སྲིད་ཀྱི་ཐོག་བོད་མཐོ་སྒང་གི་གལ་གནད་དང་། ཨེ་ཤ་ཡའི་ཆུ་མཛོད་དང་འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་ཀྱི་ཁོར་ཡུག་གི་གལ་གནད། འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་གནད་འགག་སྐོར་འགྲེལ་བརྗོད་གཙོ་བོར་བྱས་པའི་འཕགས་བོད་བར་གྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་ཀྱི་འབྲེལ་བའི་སྐོར་དང་། ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་ཀྱི་སྐོར་ཞིབ་ཕྲ་བརྗོད་གནང་ཡོད་པ་རེད། མ་ཟད་བོད་དོན་དྲིལ་བསྒྲགས་ཀྱི་ལས་དོན་ལ་ཤུགས་སྣོན་ཆེད་དཔལ་ལྡན་སྲིད་སྐྱོང་མཆོག་གིས་མངའ་སྡེ་སོ་སོའི་གསར་འགྱུར་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་གནང་ཡོད་པ་རེད། ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་ཉེ་ལམ་ཟླ་བ་འདིའི་ཚེས་12ནས་13བར་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པའི་བསྒྲགས་གཏམ་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཞུ་སྐུལ་གནང་བ་ལྟར། བོད་མི་རྣམས་ལ་ཕྱི་ནས་ཐེ་ཇུས་མེད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ངོས་འཛིན་ཐོབ་ཐང་ཡོད་པ་བསྐྱར་ནན་གནང་ཡོད། དེ་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཕོ་བྲང་དུ་རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ལྷན་ཚོགས་ཐེངས་ལྔ་པ་དེ་སྐོང་ཚོགས་དང་འབྲེལ། རྒྱལ་སྤྱིའི་ཆོས་དད་རང་དབང་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རོ་བར་ཊི་རི་ཧ་མཆོག་གིས་ལྷན་ཚོགས་ཀྱི་བསྒྲགས་གཏམ་སྤེལ་བའི་ནང་། དགུང་གྲངས་90ལ་ཕེབས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་གནད་དོན་དང་འབྲེལ། བོད་མི་རྣམས་ལ་ཕྱིའི་སྲིད་གཞུང་ནས་ཐེ་ཇུས་མེད་པར་སྐུའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་ཅེས་ཚོགས་བཅར་བ་ཐུན་མོང་གིས་བསྒྲགས་གཏམ་སྤེལ་གནང་ཡོད་པ་རེད། དབུས་འོས་བསྡུ་ལྷན་ཁང་ནས་ཟླ་11པའི་ཚེས་16ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་ཆེན་ཐེངས་16པའི་ཐོག་ཕེབས་པའི་ས་གནས་འགོ་འཛིན་དང་། འོས་བསྡུའི་འགན་འཛིན་གཅིག་ལྕོགས་རྣམས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་འོས་བསྡུའི་སྒྲིག་གཞི་ཁག་གི་སྐོར་ཟབ་སྦྱོང་གནང་ཡོད། ཟབ་སྦྱོང་འདིའི་ཐོག་ས་གནས་འོས་བསྡུའི་ཚོགས་མི་རྣམས་ལ་འོས་འཕེན་པའི་མིང་གཞུང་དང་དེབ་སྐྱེལ་དང་འབྲེལ་བའི་སྐོར་ལམ་སྟོན་དང་། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིའི་དགོངས་དོན། འོས་བསྡུ་ཆེན་མོ་འདི་བཞིན་དྲང་བདེན་དང་འདྲ་མཉམ། རང་དབང་ཐོག་ནས་བསྒྲུབ་རྒྱུར་འབད་འབུངས་དགོས་པའི་སྐོར་ནན་སྐུལ་གནང་ཡོད། མཚམས་འདི་ནས་སྤྱི་ལོ་2025ལོའི་ཟླ་11པའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མར་སླར་ཡང་མཇལ་ཡོང་།